ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ཡུ་ཊུབ་ནང་ལ་བརྙན་ཐུང་རྒྱུན་རིང་པོ་ཞིག་བླུག་ཡ་རག་མ་སོང་། ཨ་ནི་ང་ད་ལྟ་ཆ་ལ་ཡ་མོན་གྷོ་ལ་སླེབས་བསྡད་ཡོད་ར། ཨ་ནི་ད་རེས་ད་ང་ཚོ་མོན་གྷོ་ནས་ཀོ་ལི་གྷལ་ལ་ཡ་ང་ཚོ་གི་ཨ་ནི་ལས་བྱེད་གཅིག་པ་རྒན་ལགས་ཅིག་ཡོད་རེད། འོ་འདི་ཁོ་རང་གི་ཆང་ས་རེད་ར། འོ་འདི་ལ་ཡ་ང་ཚོ་ད་ལྟ་ལས་བྱེད་དགུ་བཅུ་ཅིག་འགྲོ་ཡོད་ར། འོ་འདི་ང་ད་མོན་གྷོ་ནས་ཀོ་ལི་གྷལ་བར་དུ་ཨ་ནི་འགྲོ་སྐྱོད་ཀྱི་བརྙན་ཐུང་ཅིག་བཟོ་ཡ་ཡིན། འདི་ལ་ཡ་རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་བྱེད་ཀྱི་ལྟ་གི་ལྟ་གི་གནང་རོགས་གནང་ལབ་ནས་ལབ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་ཧུབ་ལི་ག་ཅིག་ད་ལྟ་མེ་འཁོར་བབས་ཚུགས་ཅིག་ཡོད་ར། ཊེན་སི་ཊེ་ཤན་དེར་སླེབས་སོང་ར། ཨ་ནི་ད་ལྟ་རྒན་ལགས་ཁ་ཤས་ཤིག་ནང་ལོགས་སྒུག་བསྡད་ཡོད་རེད། རྒན་ལགས་ཁ་ཤས་ཤིག་ད་ལྟ་ཕྱི་ལོགས་ལ་ཡ་ཁ་ལག་ཨ་ནི་ཉོས་བསྡད་ཡོད་ར། ཨ་ནི་དེ་ནས་ཧུབ་ལི་ནས་བྱས་ཨ་ནི་མཱི་སོར་བར་དུ་ཕལ་ཆེར་ཆུ་ཚོད་9་ཟིན་ས་རེད། ཆུ་ཚོད་9་བྱས་སང་ཞོགས་ཀས་ཆུ་ཚོད་7་པ་བརྒལ་བ་ལ་ཨ་ནི་ང་ཚོ་མཱི་སོར་སླེབས། མཱི་སོར་ནས་ཨ་ནི་ང་ཚོ་མོ་ཊ་གཅིག་ནང་ལོགས་ལ་ཡ་ཨ་ནི་ཡང་འགྲོ་ཡ་རེད་ཡ། མཱི་སོར་ནས་ཀོ་ལི་གྷལ་བར་དུ་འགྲོ་ཡ་རེད། ང་ཚོ་འདུག་སེ་འགྲོ་གི་འགྲོ་གི་བྱས་ད་ཧུབ་ལི་ག་ཅིག་ཨ་ད་ཊེན་སི་ཊེ་ཤན་དེ་གཙང་མ་འདུག་ཡ། ཡ་ད་ང་ཚོ་ག་ཅིག་མེ་འཁོར་དེ་སླེབས་སོང་། མེ་འཁོར་དེ་སླེབས་སོང་། རྒན་ལགས་འདི་བོགས་ནང་ག་རེ་འཁྱེར་ཡོད་ད། འདི་ན་ང་ཚོ་ཟ་མ་ཟ་རྗེས། དགོང་དག་ཁ་ལག་ཟ་རྗེས་དགོང་ཟས། ཨོ་ཁ་ལག་འདི་འདྲ་མང་པོ། ཁ་ལག་འདི་འདྲ་མང་པོ། ཚང་མ་མཉམ་འཛོམས་མཉམ་རུབ་བྱས་ནས་ཟ་ཡ་རེད་བ་དེ་ཅི་ནི། རེད་རེད་རེད། ཚེ་མེ་འཁོར་དེ་ག་རང་ལོགས་ལ་ང་ཚོ་པར་ཊི་ཆུང་ཆུང་ཞིག་བཏང་བཞག་ན་མ་རེད་གི་ལ། རེད་རེད། ཨ་ནི་ག་རེ་སྐུ་ངོ་བདེ་པོ་ར། བདེ་པོ་ཡིན། ད་ང་ཚོ་ཡོད་ར་ཀོ་ལི་གྷལ་ལ་འགྲོ་ཡ་རེད། ཨ་ནི་ང་ཚོ་གི་བྱམས་པ་སྒྲོལ་མ་ལགས་ཀྱི་ཨ་ནི་འཁྲུངས་ས། འཁྲུངས་ས་འདི་ལ་ང་ཚོ་གི་ཨ་ནི་ང་ཚོ་རྒན་ལགས་ཡོངས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཡོད་ར། ཨ་ནི་དགའ་དགའ་སྤྲོ་སྤྲོ་གནང་ང་འགྲོ་ཡ་རེད། ད་ང་ཚོ་ད་ལྟ་དངོས་གནས་འགྲོ་ས་ཅིག་ཡོད་ར། འོ་འདི་འདི་རེད། ད་ང་ཚོ་གི་ལས་རོགས་མེ་རམ་བྱམས་པ་ལགས་ཅིག་ཡོད་ར། ང་ཚོ་གི་མཉམ་པོ་ལས་བྱེད་གཅིག་པ་རེད། ཨ་ནི་མོ་རང་གི་ཆང་ས་དེ་འགྲོ་ཡ་རེད་ཡ། ཨ་ནི་ད་ང་ཚོ་དེ་ནས་མར་འགྲོ། མི་སྒེར་ལ་ང་ཚོ་ཡི་འཁྲབ་སྟོན་འགའ་ཤས་བྱས། ཨ་ནི་མེ་རམ་ཁོ་རང་གི་ད་མི་ཚེ་ནང་ལ་གལ་ཆེ་ཤོས་དེ་ཆང་ས་རྒྱག་ཡ་དེ་གཅིག་ཡང་གལ་ཆེ་ཤོས་གཅིག་ཆགས་བསྡད་འདུག་དེ་ལ་ཡང་ང་ཚོས་རྟེན་འབྲེལ་མཉམ་དུ་སྲུང་བརྩི་བྱ་བར་འགྲོ་ཡ་རེད་ད། དེ་ཨ་ནི་རྣམ་པ་ཚོ་དེ་མར་ལྟ་གི་ལྟ་གི་བྱེད་ད་ར། ང་ཚོ་རྒན་ལགས་ཚང་མ་ད་ད་ལྟ་དེ་ནས་ཡར་འགྲོ་བསྡད་རེད། ད་ང་ཚོ་ད་ལྟ་དེ་མེ་འཁོར་ནང་སླེབས་སོང་། ད་ང་ཚོ་ད་ལྟ་དེ་བསྡད་ས་དེ་S5་རེད། S5་བྱས། Number 10, 9, 9, 10་འགྲོ་བཞིན་སོང་། Number 10། 10། 11། 13། 14། 15། 16། ད་ང་ཚོ་ཊེན་ནང་ལྷོད་ལྷོད་བྱས་སེ་ཊལ་ཕྱིན་བསྡད་དེ་ཡོད། ད་ད་ལྟ་ཏོག་ཙམ་ཊེན་འགྲོ་ཡ་འགོ་བཙུགས་ཚར་ནས་སྐར་མ་10་ཙམ་ནས་ང་ཚོ་ད་ལྟ་ཁ་ལག་ཟ་ཡ་རེད་ཡོད། ཨ་ནི་ཁ་ལག་དེ་དེ་འདྲའི་རྒན་ཀུན་དགའ་བྱས། ཨ་ནི་མེ་རམ་མཚོ་རྒྱལ་བྱས། ཨ་ནི་མེ་རམ་ཚེ་ཡོད་སྒྲོན་ཁོང་ཚོ་མི་རྒན་ལགས་གསུམ་བཞི་ཙམ་ཅིག་གིས་དཀའ་ལས་ཞེ་པོ་བརྒྱབ་ཉོས་རེད། ཁ་ལག་ཉོ་ས་དེ་ད་མོན་གྷོ་ལ་ཡོད་མཁན་མི་དེ་ཚོ་ཕལ་ཆེར་ཧ་གོ། མུན་ལའིཊ་ལབ་ཟ་ཁང་ཞིག་འདུག་གོང་ཆེན་པོ་འདུག་ད་ཡིན་ནའི་ཁ་ལག་གི་མདོག་དེ་ཚོ་ད་ལྟ་ཞིམ་པོ་དེ་ཡིན་མདོག་མེད། ཨ་ནི་ཁ་ལག་ཟ་རྒྱུ་ད་ལྟ་ང་ཚོ་ཟ་དུས་ཙམ་པ་ཨ་ནི་ཊེསི་དེ་ག་འདྲ་ཡོད་ང་ཚོ་འགྲེལ་བཤད་རྒྱག་གི་བྱུང་ར། འདི་ཀོ་ཀོ་ནཊ་ཀ་ཅི་ཕིར་7་ཅཊ་ནི། ཨ་ནི་ཅིག་འགྲེལ་བཤད་ཞིག་རྒྱོབ་དང་ཁ་ལག་རྒན་པོ། ཁ་ལག་ཞིག་འགྲེལ་བཤད་ཞིག་རྒྱོབ་དང་ག་རེ་ག་རེ་གནང་ཡིན། ང་ཚོ་གི་ཁ་ལག་དེ་ཡོད་ར། ཨ་ནི་གོང་ཚད་དེ་ཡོད་ར་2600་རེད། ཨ་ནི་དེ་ནང་ལོགས་ལ་ཡོད་ར། ཨ་ནི་ཟ་མཁན་མི་དགུ་ཡོད་རེད། དགུ་ནང་ནས་ཨ་ནི་དེ་ནང་ལོགས་ལ་ཡོད་ར་བི་རི་ཡ་ནི་བཞི་དང་ཕྱེད་ཀ་དང་། བི་རི་ཡ་ནི་བཞི་དང་ཕྱེད་ཀ་དང་ཅི་ལི་ཅི་ཀིན་གཅིག་བྱས། ཨ་ནི་ཅི་ཀིན་ཀོ་ལ་པུ་རི། དེ་ཅི་ཀིན་ཀོ་ལ་པུ་རི་གཅིག་བྱས། དེ་ག་ནང་བཞིན་གྱི་ངེད་ཀྱི་ང་རང་གི་ཕེ་ཝ་རི་ཊི་ཨ་ནི་ཅི་ཀིན་ཏན་དུ་རི་ཅི་ཀིན་གཅིག་མངགས་ཡོད་ར། ཨ་ནི་གཞན་པ་ཁོང་ཚོས་ཀྱི་ཅི་ཀིན་ཀ་བབ་མངགས་སོང་། གཞན་པ་ད་ག་རང་རེད་ཤག་བི་རི་ཡ་ནི་དྲུག་རེད་ཤག་ང་རེད། ད་ང་ལའོ་སྤྲོ་རེད། བྲོ་གི་འདུག་བྲོ་བྲོ། ལེ། ཁ་ལག་བྲོ་གི་འདུག་ཞིམ་པོ་དཔེ་འདུག་ཐུགས་རྗེ་གནང་། ཞིམ་པོ་འདུག་དང་པོ་ད་ར་ཞིམ་ལོ་རོ་ཟ་མུ་ད། ད་ནམ་གྱི་བར་དེ་འོག་རེད། བྲོ་གི་འདུག་ཨ་ནམ་གྱི། ནམ་ཁ་ལག་གི་འདུག་མུན་ལའིཊ་རེད་དེ། མུན་ལའིཊ་འགྲོ་འགྲོ་མི་འདུག་next time. Moonlight, starlight, sunlight, sunlight. བློ་བཟང་། ད་ཁྱོད་ཀྱིས་མུན་ལའིཊ་འགྲོ་མ་འགྲོ་ལབ་དེ་ད་འགྲོ་དེ། ཁོ་ཆོ་བཞག་ད་ཅི་ངས་གོང་ཆེན་པོ་འདུག་ལབ་ཡ་དེ་རྒྱུ་མཚན་དེ་ག་ལ། དེ་འདྲ་གྲྭ་པ་ཁང་སྤྲད་ཡོད་བསམ་མ་སོང་། གྲྭ་པ་ཁང་འགྲོ་བའི་ད་མུ་ཉུ་ཚོན་ཁེ་པོ་ཞིག་མ་རེད། ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་མའི་སོར་སླེབས་སོང་། ད་མའི་སོར་ལ་སླེབས་སོང་། ཨ་ནི་ངོ་། ཝེ། ཧེ་ལོ། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ཆམ་པ་རྒྱག་ཆམ་པ་རྒྱག་བསྡད་ཤག་ད་ལྟ། ད་ང་ཚོ་དེ་ཨ་ནི་རོགས་པ་གཞན་པ་བཞི་ཕ་ནས་སླེབས་འདུག་ཕ་ཟེར་ན། ང་ཚོ་ད་ལྟ་མའི་སོར་སླེབས་ཚར་ཟེར་རེད། ད་ང་ཚོ་རོགས་པ་དེ་ཚོ་བསྡད་འདུག Hi, welcome to Mysore. Hi. དང་པོ་དེ་ཡོད་ཡ་ཆེ་དོ། འདི་ཕར་འགྲོ་མ་རེད། མར་ཁོ་ང་རྒྱབ་ནས་ཤོག་ཨ་ལ། རྒྱབ་ནས་ཤོག་ལ། རྒྱབ་འགྲོ་ས་ཡོད། ཡོད་ར་ད། ཡ། དེ་ཟེར་མའི་སོར། མའི་སོར་དང་། ཡིན་ན་གོ་ལེ་ཨ་བ་དང་ཚུ་ར་ལ་ཀ་མ་ཟོ་སྐོར། ཀ་མ་ཟོ་སྐོར། 12་རེད། 12་རེད། ཡིན་གཅིག་འགྲོ་ད་དང་པོ། དང་པོ། ད་ཡོད་ས། ལ་ལ་གི་དེ་དེ། ལྷ་མོ་ཀིར་ཏི་བྷའི་རེད། ཀིར་ཏི་བྷའི། ང་ཚོ་བ་ཅིག་གུ་རུབ་དགེ་ལགས་ཚང་མ་འདི་རེད། ད་དེ་ཚོ་རེད། ད་ནི་བསྟན་རྒྱུ་དེ་ཚོ། ཡ་ད་ང་ཚོ་ཁྱེད་གཉིས་ཀྱི་མོ་ཊ་འདི་དེ། མོ་ཊ་འདི་མིང་ལ་ཡ་ག་ལ་ལབ་ན། མོ་ཊ་འདི་མིང་ལ་རྗེས་མ་མ་སུ་ལ་ཡ་ན་མོ་ཊ་མིང་ལ་ཏ་ཝེ་ར་ཟེར། ཏ་ཝེ་ར་ཡིན་ན། ཏ་ཝེ་ར། ये ब्लॉगर है ये। हाँ, ये बहुत बड़ा फॉलोवर है, बहुत बड़ा फॉलोवर है इसका। མོ་ཊ་འདི་རེད། Hi, welcome to Ashang Studio. Okay. ཨ་ནི་ང་ཚོ་མའི་སོར་སླེབས་སོང་། ཨ་ནི་ད་ལྟ་འདི་འགྲོ་ཞིག་རེད་ཤག་ལམ་ཁ་དཔེ་གཙང་མ་འདུག་ལམ་ཁ་ད་ལྟ་དཔེ་གཙང་མ། མའི་སོར་འདི་cleanest city ལ་ནི་ཁོ་ཚོ་ལ་མང་པོ་ཨེ་ཝར་ཌི་མང་པོ་རག་ས་རེད། ང་དང་མེམ་སྐལ་བཟང་མདུན་ལ་བསྡད་ཡོད། ཁ་ཡ་ང་རང་ཞེ་མི་རྒྱག་ར། So, peace out. Peace out. Ta-ta. Yeah. नाश्ता करने की जगह पे, अच्छा सी जगह पे रोक देना। गड़ागल में करेगा। Hello, hello, ཚེ་རིང་, མེམ་ཚེ་རིང་། हाँ, जो, जो। མེམ་ཚེ་རིང་། हाँ, क्यों बोले थे थोड़ा 8 बजे में बोलता है, जो, जो। हाँ, अच्छा, ठीक है, ठीक है। रास्ते में अच्छा से तो। ཡ་ད་ང་ཚོ་འདི་རང་ཅག་ལས་ད། རེད་ད་ང་ཚོ་ག་ཅེ་རེད། འདི་ད་ལག་པ་ཡོད་མ་རེད། ད་ང་ཚོ་ཞོགས་ཇ་ཟ་ཡ་ར། མ་ཚོ་ལས་ས་ནི་ཞོགས་ཇ་ཟ་ཡ་རེད་འདུག་ར། ནི་འོ་འདི་ད་ཞོགས་ཇ་ཟ་ས་ཡག་པོ་ཅིག་ལ་ང་ཚོ་ད་ལྟ་ཀ་ཡ་གི་གྲོས་བསྡུར་འགྲོ་བྱེད་དེ། ང་ཚོ་གི་ད་ལྟ་འདི་རྫོགས་ཡ་རུ་ཅི་ཤེས་དེ་ཅ། དགེ་ལགས་ཁོ་རང་འདི་རེད་ནི། ཀོ་ལི་གྷལ་ར་ནམ་རྒྱུན་ནས་མ་སུར་ཡ་མ་འགྲོ་དེ་གོ་རེད། དགེ་ལགས་ཁོ་རང་ད་ལྟ་ང་ཚོའི་སློབ་གྲྭ་ལ་ཡ་ཧིན་དི་དང་བོད་ཡིག་གཉིས་ཀ་བསླབ་དགོས་ར། མིང་ལ་རྒན་བློ་བཟང་ལགས། འདི་རྒན་ཀུན་དགའ་ལགས། ཧ་ལོ། བཀྲ་ཤིས་བདེ་ལེགས། ཚེ་རིང་དགེ་ལགས། ང་གཉིས་ནས་ཡང་བརྙན་ཐུང་དུ་མཐོང་མྱོང་ཡོད་ཀྱི་རེད། ང་ཚེ་རིང་དགེ་ལགས་ཡིན། བསྟན་འཛིན་ཀུན་དགའ། D Town། ནི་ཁོ་རང་རྡོ་རྗེ་ལགས་བྱས། རྡོ་རྗེ་ལགས་སྔོན་མ་སྦེང་ལོར་ལ་ལས་ཀ་བྱེད་ར། རེད་རེད། ད་ལྟ་ཡིན་ནའི་ད་ལྟ་ཡིན་ནའི་སྦེང་ལོར་ལས་ཀ་བྱེད་མ་རེད། ད་ལྟ་ཡིན་ནའི་འདིར་work from home ར། ཚ་བོ་གྲོགས་པོ་རེད། ཁོ་སྦེང་ལོར་ཀམ་པ་ནི་དེ་ད་ལྟ་ཡི་ཀོ་རོ་ན་བྷ་རེ་སི་གི་འགུལ་དེ་རེད་ཡ། ད་ལྟ་ཡི་work from home འགྲོ་འགྲོ་དེ་རེད། ཨ་ནི་ནི་འདུག་བྱས་ན་ང་ཚོ་འགྲོ་དགོས་བྱས་འདི་གི་འདི་གི་བྱས་ན། ང་ཚོ་ད་ལྟ་ཀོ་ལི་གྷལ་སླེབས། ཨ་ནི་དགེ་ལགས་སྤུན་ཀྱག་གི་ཇ་དེ་ཚོ་གྲ་སྒྲིག་བྱེད་འདུག་ཡ། ཨ་ནི། ཕེ་རེཤ་ལེ་ད་ང་ཚོ་དགེ་སློབ་ཚང་ལ། ཕེ་རེཤ། ཕེ་རེཤ་ད་ང་ཚོ་བུ་མོ་དེ་ཚོ་ཚང་མ་དེ་བེ་ཀོ་རང་འདི་རེད། ཁྲལ་ལ་ཚུར་ཚུར་རེད་དོ། ང་ཚོ་དེ་ཇ་བཏུང་ག་ལེ་ག་ལེ་ཕེ་རེཤ་ཡིན་པ། ད་ང་ཚོ་ད་ལྟ་གདོང་བཀྲུས་ཨ་ནི་འདི་ཚ་བ་དང་ཇ་ཞིག་བཏུང་། ཁར་ཐུག་ཆང་སར་འགྲོ་ཡ་རེད་དོ། མེ་རམ་ཁོ་རང་གི་ཁོ་ཚོ་ཡང་ཕ་གིར་ཆང་ས་གྲ་སྒྲིག་འགོ་བཙུགས་ཚར་རེད། ཨ་འདི་ད་ལྟ་ད་ང་ཚོ་དེ་དགེ་ལགས་ཀྱི་ནང་སླེབས་འདུག་ར། གདོང་པ་བཀྲུས། ང་ད་སོ་བཀྲུས་ཚར་ཡིན་ཞོགས་ཀས། ཉིན་ལས་རྒྱ་གར་འགྲོ་ལེན་པ། ཨོ་ཡེ་འདི་ཕུ་ར་རྒྱ་དེ་ཤ་ཉའོ། ཨོ་སི་ཏེ། ཅ་ཙ་ཁ་ཤ་ཏེ། སྙིང་རྗེ་ཊེན་ནང་ཡོད་ཉང་ཡིན་ཟེར། ཊེན་ནང་མ་རེད་མོ་ཊ་ནང་ལ། ནང་གི་ནང་གི་ནང་གི། Thank you. ཚང་མ་དེ་རེད།